དེ་ཡང་ལས་ཁུངས་ནང་ཚགས་ཀྱི་སྐབས་རེ་དཔེར་ན་རྡ་རམ་ས་ལའི་ལས་ཁུངས་ཕན་ཚུན་ཅིག་ཕར་ཚུར་འབྲེལ་བ་བཟང་པོ་མ་བྱུང་བའི་ཐོག་ནས་མ་གཏོགས་པ་དེ་འདྲའི་རེ་ད་ཅིག་མལ་ལེ་ཀི་ལོ་མི་ཊར་པའི་སྟོང་ཕྲག་ཁྲི་ཕྲག་ལས་ཕར་བརྒལ་བའི་ལུང་པ་དེ་འདྲ་ཕར་ཡིག་བཏང་ཨ་ནི་ཚུར་ཡིག་ལན་འབྱོར་དེ་ནས་གཞི་ནས་མགོ་ཚོས་དགོས་པ་འདྲ་ཁ་ཤས་ཡོང་གི་ཡོད་ས་རེད། དེ་ད་གོ་ལོག་རེད། དེ་ང་ཚོ་ཕ་སི་དེ་བས་གོམ་པ་གཅིག་གཉིས་ཤིག་སྤོས་ནས་ལམ་སང་ཕ་གིར་རྩད་གཅོད་བྱེད་ཐུབ་ས་དེ་རྩད་གཅོད་མ་ཐུབ་བྱས་ཨ་ནི་རྦད་དེ་ད་ཅིག་བསྒྲགས་ཡིག་ཕར་པའི་ཀི་ལོ་མི་ཊར་སྟོང་ཕྲག་ཁ་ཤས་བརྒལ་བའི་བསྒྲགས་ཡིག་ཕར་བཏང་ནས་ཨ་ནི་གཞི་ནས་ཨ་ད་དེ་བྱུང་བ་ཡིན་པ་རེད་བསམ་ནས་གཞི་ནས་ཤེས་དགོས་པ་ཚོ་གྲས་དེ་ཁོ་ཏོག་ཙམ་གོ་ལོག་རེད་པ། ས་དེ་ཚོ་གྲས་དེ་ས་ད་གང་ལྟར་ཅིག་ང་ཚོ་ཀོ་ཨོར་ཌི་ནེ་ཤན་དབྱིན་ཇིའི་ཚིག་དེ་མ་སོང་ནས་ཀོ་ཨོར་ཌི་ནེ་ཤན་ཟེར་ནས་ང་ཚོ་གཅིག་གཅིག་ལ་ཕར་ཚུར་འབྲེལ་བ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ཚོ་མ་འདང་གི་གནས་ཚུལ་ཞིག་ཞེ་པོ་ཞིག་ཡོང་གི་ཡོད་པའི་བཟོ་ཞིག་འདུག་བྱས་ཙང་ཀ་ཕྱོགས་གཅིག་ནས་སྒྲིག་གཞིའི་གནས་ཚུལ་གྱི་འོག་ནས་ཨེ་ནི་ཅིག་ལམ་དང་ལུགས་སྲོལ་གྱི་ཅིག་བསྡད་ནས་ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་འདི་བྱས་ན་ད་འདི་བའི་དངོས་ཡོད་གནས་ཚུལ་ཁོ་རང་བས་ད་འདི་འདྲ་ཞིག་བྱེད་དགོས་ཡ་ཅིག་རེད། དེ་ཡིན་ནའི་ད་སྒྲིག་གཞི་དང་འགྲིག་གི་མི་འདུག་ཟེར་ནས་དེ་འདྲས་ཀྱི་ཡང་ང་ཚོ་ད་ཅིག་སྐབས་རེ་ལག་པ་ཕྱེ་ཡག་བཟོ་འདྲ། སྐབས་རེ་ངོ་ཐོག་རང་ཅིག་ཕ་གིར་ཡང་དཀའ་ངལ་འཕྲད་བསྡད་བཟོ་འདྲ་དེ་ཚོ་འཕྲད་དེ་ང་རྟག་པར་དྲན་བསྡད་ཀྱི་ཡོད་རེད། ང་ཚོ་སྒྲིག་གཞི་མིས་བཟོས་པ་རེད། ཁོ་སྒྲིག་གཞི་བཟོ་ཡག་ཁོ་ར་དོན་ག་ཚོད་རེད། ལས་དོན་གཅིག་ཚགས་སུ་ཚུད་ཡག་གི་དོན་དག་ལ་ཡ་ཁོ་སྒྲིག་གཞི་བཟོས་པ་ཡིན་དུས་ཙང་ནས་ཁོ་གལ་ཏེ་གནས་ཚུལ་བྱེ་བྲག་པ་གཅིག་གི་འོག་ནས་གནས་ཚུལ་དངོས་ཡོད་ལ་ཡ་ད་སྒྲིག་གཞི་དེ་དང་སྒྲིག་གཞི་དེ་ལས་མི་མཐུན་པ་གཅིག་གི་ཐབས་ཤེས་བྱས་པ་ཡིན་ན་ལས་དོན་འགྲུབ་ཀྱི་ཡོད་ན་དེ་འགྲུབ་རྒྱུ་རེད་བསམ་དྲན་གི། དེ་ཞུ། གནས་ཚུལ་དེའི་ཚེ་དེའི་དུས་ཀྱི་གནས་ཚུལ་དངོས་ཡོད་གནས་ཚུལ་འདི་བྱས་པ་བྱུང་སོང་། ཨ་ནི་གནས་སྟངས་དེའི་འོག་ནས་ཐབས་ལམ་འདུག་ཟེར་ནས་ལག་ལེན་བསྟར་ཡིན། སྒྲིག་གཞི་དེ་འགལ་གྱི་འདུག་དེ་གནས་ཚུལ་འདུག་ཟེར་ནས་ནི་ཐག་གཅོད་བྱས་པ་ཡིན་ཟེར་ནས་ཁོ་ལ་ཞུ་གོ། ང་ཚོ་སྤྱི་འཐུས་ས་ལ་ཡིན་ནའི་རེད། གང་ལྟར་ག་པར་ཡིན་ནའི་ཁོ་འབྲེལ་ཡོད་ལས་ཁུངས་ལ་ཡིན་ནའི་རེད། ཨ་ནི་སྤྱི་འཐུས་ཚོ་ལ་ཡིན་ནའི་རེད། གང་ལྟར་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ་ཅིག་ཡོང་གི་རེད་ལ་དགོས་ཀྱི་རེད་ལ། དེའི་འོག་ནས་གང་ལྟར་ཅིག་སྒྲིག་གཞི་ལག་པ་བསྡམས་བཞག་པ་དེ་མེད་པ་ཞིག་བྱས་ན་དེ་གལ་ཆེན་པོ་མེད་འགྲོ། ཕར་ཟེར་ན་ཛ་དྲག་གི་གནས་ཚུལ་ཅིག་ད་ལྟ་ད་ལྟ་བྱེད་དགོས་ཡ་ཅིག་ཨ་ནི་སྒྲིག་གཞིའི་ཐོག་ནས་ཅིག་ལག་པ་བསྡམས་བཞག་པ་བཟོ་འདྲ་ཆགས་བསྡད་ཡ་དེ་འདྲས་ཀྱི་འོག་ནས་ཨ་ནི་གོ་སྐབས་འཕྲོ་བརླག་ཕྱིན་པ་ཡིན་ན་དེ་དཔེ་ཕངས་པོ་རེད་བ། ས་དེ་འདྲས་ཡིན་དུས་འདི་གནད་འགག་ཅིག་ཆགས་རེད། དེ་ནས་ད་གིན་མ་གཞི་གོང་ལ་ཡ་བཤད་ཚར་རེད།